རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་ལེ་ཚན་འདིའི་ནང་ལ་ཡ་MS Word་2017་ནང་ལ་ཡོད་པའི་ཡི་གེ་ཊུལ་བར་མང་པོ་འདུག་ག་དེའི་ནང་དང་པོ་དེ་File་ཟེར་དེ་ནང་གི་ང་ཚོ་ཡིག་ཆ་ཉར་ཚགས་བྱེད་སྟངས་སྐོར་ཞུ་གི་ཡིན། ལགས་སེ་ནི་འགོ་བཙུགས་ཀྱི་ཡིན། ད་ང་རང་ཚོ་དང་པོ་ཡི་གེ་བྲིས་བྱས་རེད་བ། ག་ཚོད་བྲིས་ཀྱི་ཡིན་ན་རིང་ཐུང་ག་ཚོད་ནས་བྲིས། སྐབས་སུ་བབ་ངས་འདི་བྲིས་བཞག་ཡོད། ད་དེ་ཉར་ཚགས་བྱེད་ཀྱི་ཡིན་ན། བྱེད་སྟངས་འདི་སྣ་ཁ་ཁ་ཤས་ཡོད་རེད། འདུག་སེ་དང་པོ་File་ཕྱིན། འདི་Save་ཟེར་འདི་ནས། འདི་ནས་ཨ་ནི་ག་པར་བཞག་གི་ཡིན། Desktop་བཞག་གི་ཡིན། Documents་བཞག་གི་ཡིན། ག་པར་བཞག་གི་ཡིན། འདིའི་folder་ནང་སོ་སོའི་folder་ག་གི་ནང་བཞག་གི་ཡིན། སྐབས་སུ་ངས་འདུག་སེ་འདིའི་ནང་ལ་བཞག་པ་ཡིན་ན་འདི་ནང་འདུག་སེ་བཞག་ཡ་ཅིག་རེད། དེ་བྲིས་བྱས་འདུག་སེ་ཉར་ཚགས་བྱས་རེད། Save་བྱས་ཉར་ཚགས་ཆགས་འགྲོ་གི་རེད། ཡང་དེ་མིན་པའི་གཅིག་གིས་ཡང་གལ་སྲིད་computer་གི་ང་མཐེབ་གཞོང་ནང་བེད་སྤྱོད་བཏང་གི་ཡིན་ན་Control S་བརྒྱབ་པ་ཡིན་ན་ཨ་ནི་འདི་སླེབས་ཡོང་གི་རེད། འདི་སླེབས་པའི་གཞུག་གུ་ཨ་ནི་file་འདི་ཉར་ཚགས་ག་པར་བྱེད་ཀྱི་ཡིན། ཉར་ཚགས་བཞག་ས་སྣོད་འབྱོར་བ་དེ་Desktop་བཞག་གི་ཡིན། Documents་བཞག་གི་འདིའི་folder། New folder་ག་རེ་བཞག་གི་ཡིན། འདི་གཅིག་བྱས། ཡང་དེ་མིན་པའི་ཉར་ཚགས་བྱེད་སྟངས་གཞན་གཅིག་མཐེབ་གཞོང་ནང་གི་ང་ཚོས་F12་བེད་སྤྱོད་བཏང་ན་ཉར་ཚགས་ཆགས་འགྲོ་གི་རེད། འདུག་སེ་F12་མནན་པ་ཡིན་ན་ཉར་ཚགས་ཆགས་འགྲོ་གི་འདུག་ག་དེ་ནས་སྟོན་ཡོང་གི་འདུག་ག་འོ་འདྲ་ཆགས་ཡོང་གི་རེད། ད་དེ་ཆགས་བཞག་པའི་གཞུག་གུ་སྐབས་སུ་ངས་དེ་Desktop་ལ་བཞག་བཞག་གི་ཡིན་རེད་བ། ཁོ་གློག་ཀླད་ཀྱི་གདོང་ཤེལ་ནང་ལ་བཞག་བཞག་གི་ཡིན། དེ་སོ་སོས་ག་རེ་བྲིས་ཀྱི་ན་བྲིས་རེད་བ། ད་ག་རང་བཞག་བཞག་འདུག་སེ་Save་བྱས་ན་ཉར་ཚགས་ཆགས་འགྲོ་གི་རེད། ད་དེ་ནས་ཡང་ཉར་ཚགས་བྱེད་སྟངས་གཞན་ཅིག་ཞུས་པ་ཡིན་ན། ད་དེ་File་གི་འོག་དེ་Save As་ཟེར་གྱི་རེད། འདི་བེད་སྤྱོད་བཏང་སྟངས་དེ་ག་འདྲ་རེད་ཟེར་ན། དཔེར་ན་ང་རང་ཚོ་ཡིག་ཆ་གཅིག་ཡིན་པ་གང་ཞིག་ལ་གཅིག་དེ་གཉིས་བཟོ་གི་ཡིན་ན། ཨ་ནི་མ་འདྲ་ཅིག་གཉིས་བཟོ་གི་ཡིན་ན་དེ་དུས་ཙ་ནས་Save As་བེད་སྤྱོད་བཏང་དགོས་རེད། དཔེར་ན་དེ་འདི་ཉར་ཚགས་ཡོད་རེད་པ། འདིའི་མིང་དེ་དེ་འདུག་ག་དེ་འདུག་ག་འདི་མ་འདྲ་བཟོ་གི་ཡིན་ན་Save As་ནས་དེ་ནས་ད་ག་པར་བཞག་གི་ཡིན་ན་བཞག་རེད་པ། ང་དེ་Desktop་བཞག་གི་ཡིན། བཞག་པའི་གཞུག་གུ་ད་དེ་མིང་ཅིག་ཡོད་རེད་པ། དེ་ལ་འདུག་བྱས་རེད་པ། དཔེར་ན་མིང་ཅིག་བརྒྱབ་པ་ཡིན་ན་ད་འདུག་བྱས་ནས་ཅིག་བརྒྱབ་བཞག་རེད་པ། ད་འདི་ཏོག་ཙམ་མ་འདྲ་ཡིན་པའི་ཁུ་ཚུར་བྱས། ད་དེ་ནས་བཞག་ས་དེ་ག་པར་བཞག་གི་ཡིན། དེ་བཞག་རེད་པ། འོ་འདུག་སེ་ཉར་ཚགས་ཆགས་འགྲོ་གི་ཡོད་རེད། ད་དེ་ནས་ད་གིན་ང་ཚོས་Save As་བྱས་པ་དེ། དེ་འདུག་ག་འདི་རེད་པ། དེ་ཆགས་འདུག་ག་འོ་ལགས་སེ།